རེད། ལྟ་མཁན་རྣམ་པ། རི་གཅིག་རི་ས་འགུལ་གི་ཡུས་ཧྲུའུ་ས་ཁུལ་གི་མི་མང་བོ་ཟིག་གི་ཚེ་སྲོག་ཤོར། ཁྱིམ་གཞིས་ཤོར། དེ་ལས་ཀྱང་མང་བོ་ཟིག་དབང་བོ་སྐྱོན་ཅན་དུ་གྱུར་སོང་ཡོད། དེས་ན་དེ་རིང་བརྒྱུད་ན་ཟླ་5པའི་ཚེས་16རེད། ཟླ་5པའི་ཚེས་16གི་ཉིན་མོ་འདི་འཛམ་གླིང་གི་དབང་བོ་སྐྱོན་ཅན་རོགས་སྐྱོར་ཉིན་མོ་རེད། དེས་ན་ཉིན་མོ་འདི་བསྟུན་ནས་ང་ཚོས་སྤྱི་ཚོགས་ཡོངས་ལ་ཡུས་ཧྲུའུ་གནོད་ཐེབས་ས་ཁུལ་གི་དབང་བོ་སྐྱོན་ཅན་འདི་རིགས་ཀ་མུ་མཐུད་ནས་རང་གི་ནུས་ཚོད་ཀྱིས་སྙིང་རྗེ་གི་རོགས་སྐྱོར་བྱེད་རྒྱུ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ནི་ཡིན། དེས་ན་ད་ལྟ་ང་ཡོད་ས་འདི་ཡུས་ཧྲུའུ་ཁུལ་གྱི་ལུས་རྩལ་ར་བ་རེད། ངའི་མཐའ་འཁོར་གྱི་རི་ཁུལ་འདི་དག་བརྒྱུད་ན། མཚོ་སྔོན་ཞིང་ཆེན་བོད་སྨན་ཁང་དང་ཡུས་ཧྲུའུ་ཁུལ་བོད་སྨན་ཁང་གཉིས་ཀྱིས་གནོད་ཐེབས་མང་ཚོགས་རྣམས་ནད་བཅོས་སྨན་གསོ་ཡེད་ས་རེད། མཚོ་སྔོན་ཞིང་ཆེན་བོད་སྨན་ཁང་དང་ཡུས་ཧྲུའུ་ཁུལ་བོད་སྨན་ཁང་གཉིས་ཀྱིས་གནོད་ཐེབས་མང་ཚོགས་བཀོད་སྒྲིག་བྱས་ཡོད་པའི་ས་གནས་སོ་སོ་གཉིས་ལས་ནད་བཅོས་སྨན་གསོ་ཡེད་སྐོར་ཡེད་ཐ་ཚོ། དེ་ན་ཡོད་ནི་གི་རྐང་བ་གཉིས་ཀ་མེད་ནས་དབང་བོ་སྐྱོན་ཅན་ཟིག་ཉི་མ་རྒྱུན་ཉལ་ཡེ་ད་དང་དཀའ་ལས་ཆེན་པོ་མྱོང་དགོས་ནི་དེ་མོ་གནས་ཚུལ་ཙ་ཐུག་སོང་ཟིག། དེ་ནས་ཁིར་གྱིས་དབང་བོ་སྐྱོན་ཅན་དེ་ནད་བཅོས་སྨན་གསོ་ཡེད་ས་གནས་འདི་ཁྱེར་ཡོང་བས་ད་ལྟའི་བར་དུ་དབང་བོ་སྐྱོན་ཅན་དེ་སྨན་གསོ་ཡེད་ལས་བདག་གཉེར་ལས་ད་ཟིག། དེས་ན་ཕྱི་ནས་ཨ་ཚོ་འགྱུར་བ་དེའི་གནས་ཚུལ་ལ་རྒྱུས་ལོན་ཟིག་ཡིན། དམིགས་བསལ་གྱི་ནད་པ་ཟིག་རེད། འདི་ཁིར་གེ་ཡོང་དགོས་དྲིས་ས་ཚོ། ད་འདི་འདྲ་ལག་སྐྱོན་གྱི་འཁོར་ལོ་འདིའི་ནང་བཞག་གི་ནས་ཁིར་གེ་དེ་གི་བྱ་ཡོང་ཟིག། ཡོང་ངེ་ནས་ཡོང་རིས་ཚ་ཚོ་ཕྱི་ཚོ་ནས་བལྟས་ན་ད་རྐང་བ་བཅག་གི་བཞག་ན་འདྲ་མ་གི་དེ་མོ་གི་རྣམ་པ་ཟིག་སྟེར་གི། ཁིར་གེ་ཆི་ཟེར་དགོས་ན་རྐང་བ་ར་འདི་ར་ཡོད་ནོ་གི་ཚིག་ཁ་དེ་གི་ད་ལས་ནས་ཁིར་གེ་ཡིན་རྒྱུ་གྲྭ་བ་ཟིག་རེད། ད་འདི་གཟན་འདྲ་འདི་གི་དུ་མེད་དེ་ཡི་དེ་ང་ནས་འདི་ལག་སྐྱོན་འཁོར་ལོ་གི་ནང་དེ་བཞག་བཏང་ན་ད་རྐང་བ་གཅིག་ཨ་ཡུ་ཟིག་བྱས་བཞག་ན་ཨེ་ན་འདྲ་གཅིག་གི་ནད་པ་དེ་མོ་ཟིག་རེད། ངོས་ད་འདི་ཆི་ལས་ཡོང་ནས་ད་ཆི་ཟེར་དགོས་ནི་རེད། རྒྱུས་ལོན་ཟིག་ཡིན་ནོ་ལྟར་ན། ད་ཁིར་གེ་བ་གི་ཡིན་རྒྱུ་ད་ཐེངས་གི་ས་འགུལ་གི་གནོད་འཚེ་འདིའི་ཐོན་ནས་གནོད་པ་ཐེབས་ནི་གི་ནད་པ་ཟིག་མ་རེད། མ་རེད་དྲ་ར་སྤྱིར་ཁིར་གེ་རླངས་འཁོར་གི་ཆག་སྒོ་ཟིག་གི་ལ་ཁ་ནས་ཁོག་སྨད་འདི་དག་པོ་འདི་རླངས་འཁོར་གི་མནན་ནས་ནི་ད་ཁོག་སྨད་གི་རྐང་བ་གཉིས་ཀ་གཅོད་དགོས་ཐུག་སོང་། བཅད་བཏང་ཟིག། བཅད་བཏང་ལོ་གསུམ་བཞི་ཟིག་འགོར་ནོ་རག་འདི་ད་བདག་སྐྱོང་ཡིན་ནོ་འདྲ་མ་འོང་ཟེར་དགོས་ནི་རེད། དེ་ཡིན་ནས་རྨ་ཁ་འདི་དག་པོ་འདི་འོར་གི་རེད་ལས་ནས་ད་འདི་གང་གི་ཨ་ནག་གི་དེ་གི་ནི་ད་རྒྱུན་དུ་འོང་ཁ་གི་ཁ་ནས་མ་བསྡད་ན་ཁིར་གི་ཡང་འཚོ་བ་གི་ལ་ཁ་འདི་ཞིག་གི་དཀའ་ངལ་ཆེ་གི། དེ་གི་འོང་ཁ་གི་ལ་ཁ་འདུག་རྒྱུ་མང་སོང་བས་ནག་ནུ་གི་རྨ་ཁ་འདི་ད་དུས་ལྟར་གསོ་བཅོས་མ་ཐུབ་པ་ད་ཇེ་ཐལ་སོང་བས་ནི་ད་ཆི་ཟིག་རེད་ཟེར་ན་འོང་ཁ་གི་བར་གི་འདི་ཤ་གྲུམ་རིགས་ཀ་ཧ་ནས་ཚ་རེད། ད་ཐ་ན་ཟེར་ན་ད་འདི་རྒྱུ་མ་དཀར་བོ་ད་གཞང་ཕྱི་ཚོ་ཐོན་དང་ནི་ཚན་དུ་མོ་ཟེར། ཕྱི་ཚོ་ནི་འདི་རྔམ་ཟིག་གི་རུས་པ་ཐུག་དང་། འདི་ན་ཁིར་གི་རྒྱ་གི་ལ་ཁ་ནི་གཅིག་ར་ཡོད་ནི་ཟིག་མ་རེད། སྒོར་མོ་ར་དུ་མེད་བཏང་ན་ད་གསོ་བཅོས་མ་ཐུབ་ན་ཉི་གི་སྟེ་ད་ནི་འདི་ཅུང་ངེ་ངེ་མི་བཟོད་གི། ད་ང་ཆུ་རིན་གྱི་ན་ར་ད་སྨན་པ་ཏག་ཏག་རེད་རེད། ད་བ་ན་མ་བ་ན་སྤྱིར་ད་འོར་ཀི་འདི་ནས་སྦྲ་གུར་ཟིག་འོར་ཀི་འཇོ་ནས་ཡ་ར་ཀ་ནས་དམངས་སྲིད་ཅུས་གི་ནང་ང་ཡ་ར་རེ་བ་ཡིན་ལ་འདུག་གཅིག་ལེན་ན་བཏང་ད་ང་གཉིས་ར་དགོང་མོ་དེ་གི་ནས་ཅིས་ནས་གྲོས་བསྡུར་ན་འདྲ་ཡིན་ནས་ད་ནད་པ་འདི་མོ་ལྗིད་མོ་ཟིག་འདི་ནས་ཧང་ཏེང་ཡོད་སོང་ད་འུ་ཆོ་སྨན་པ་ཟིག་ཡིན་ཧང་ཐོག་མེད་ཁི། ད་ཆི་ཟིག་ན་བ་ན་མ་བ་ན་ད་དེ་གསོ་བཅོས་ཡེད་རྒྱུ་དེ་ཆི་གི་ཨིན་གན། དེར་བས་དེ་ལྟ་རོགས་བས་དེ་སོ་བས་ད་ངོ་མ་ཁྲ་མ་འཇིགས་པ་བས་ང་དེ་བཀའ་དྲིན་ཆེ་དེ་ངོ་མ། དབང་བོ་སྐྱོན་ཅན་འདི་ཡིན་གྱི་ན་ཁིར་ག་གཅིག་ནས་དཔལ་འབྱོར་གི་ཡོང་ཁུངས་མེད་གི། གཉིས་ནས་ཁིར་ག་ཡིན་གྱི་ན་ད་ལྟ་བདག་པོ་ཡིན་ནི་ད་ཨ་མ་ལོ་70ཅན་ཟིག་མིན་ནི་མེད་གི། གསུམ་ནས་ཡིན་གྱི་ན་ཡུས་ཧྲུའུ་གནོད་ཐེབས་ས་ཁུལ་འདིའི་སྨན་བཅོས་ཆ་རྐྱེན་ཧ་ཅང་ཞན་གི། དེ་ནོ་སྟབས་གི་ནད་པ་འདི་ཡིན་གྱི་ན་མྱུར་བ་མྱུར་དུ་སྨན་ཁང་ཆེ་ས་ཟིག་ག་ཁྱེར་རེ་ད་ལས་མུ་མཐུད་ནས་ནད་བཅོས་སྨན་གསོ་ཡེད་རྒྱུ་འདི་ཞེ་གི་ཧ་ཅང་དགོས་གལ་ཆེ་གི། དེ་ཡིན་གྱི་ན་དེ་རིང་ཡིན་གྱི་ན་དབང་བོ་སྐྱོན་ཅན་རོགས་སྐྱོར་གི་ཉི་མ་རེད། ཉིན་མོ་འདི་བརྟེན་ནས་ད་ལས་ང་ཚོས་ནད་པ་འདི་དང་འདི་ལྟ་བུའི་དབང་བོ་སྐྱོན་ཅན་རིགས་ཀ་ཡིན་གྱི་ན་རྒྱུན་ལྡན་གི་མི་ཟིག་གི་ལྟ་ཚུལ་བཟུང་ད་ལས་ཁིར་ཆོ་ཡིན་གྱི་ན་རང་ནུས་ཅི་ལྕོགས་གི་རོགས་སྐྱོར་སྤྲད་རྒྱུ་ངས་སྙིང་ཐག་པ་ནས་རེ་བ་ཞུ་ནི། དེ་དང་ལྷན་དུ་ད་ད་ཐེངས་གི་ནད་པ་འདི་གཉོར་སྐྱོང་དང་སྨན་བཅོས་ཡེད་མཁན་གི་ཡུས་ཧྲུའུ་ཁུལ་མི་དམངས་སྨན་ཁང་དང་མཚོ་སྔོན་ཞིང་ཆེན་བོད་སྨན་ཁང་གི་སྨན་བཅོས་རུ་ཁག་གི་མི་སྣ་འདི་རིགས་ཀ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། ཡུས་ཧྲུའུ་ལགས། ཁྱོད་ང་ཚོའི་མིག་ལམ་ན་ཡོད། སྤུན་ཟླ་ལགས། ཁྱོད་ང་ཚོའི་སེམས་ཁོང་ན་ཡོད།